ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། དམིགས་བསལ་གྱི་གནས་ཚུལ་ཛ་དྲག་ཅིག་དེ་ཆི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གིས་འབར་མདེལ་ཞེད་སྣང་ཚ་བོ་དེ་འདྲ་གཡུགས་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་དེ་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་18ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་གཡུགས་ནས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་སྤེལ་བ་ལྟར་ན། ད་ད་རེས་ཀྱི་འབར་མདེལ་གཡུག་རྒྱུ་དེ་ཁོ་རང་ཚོ་བར་ལ་དམག་འཁྲུག་ཉི་མ་19པ་འགྲོ་བ་འདི་ནང་ལོགས་ནས་ཨ་མི་རི་ཀ་གིས་ཆེས་ཐོག་མ་གཡུག་པའི་གི་འབར་མདེལ་དྲག་རྒོལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཟེར་གི་རེད་པ། བཤད་བསྡད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་དམག་སྤྱི་བཀོད་འདོམས་ལྷན་ཁང་ཟེར་ན་རེད། དམག་སྤྱི་ཁང་ཟེར་ན་རེད། སེན་ཊི་ཀོམ་ལབ་ཡ་འདི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཟེར་ན་རེད། ཡང་ན་གནས་ཚུལ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་ད་རེས་ཨ་མི་རི་ཀ་གིས་གཡུག་རྒྱུ་གི་འབར་མདེལ་ཡང་ན་བོམ་འདི་འདྲ་ཡིན་ན། ད་གཙོ་བོ་དེ་ཆི་ཟེར་གི་རེད་གོ་ཅིག་ས་འོག་ཏུ་དེ་འདྲ་གི་ཐོག་ལ་དྲག་རྒོལ་དྲག་མོ་བྱེད་ཐུབ་ཡ་གི་དམིགས་བསལ་གྱི་ད་ཁྱད་ཆོས་ལྡན་པ་འབར་མདེལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་རྒྱལ་ས་དེ་ས་ཆ་ག་ན་རེད་ཟེར་ཙམ་པ། ད་ཨི་རན་གྱི་སྟངས་འཛིན་འོག་ལ་ཡོད་པའི་གི་འཛམ་གླིང་གི་གལ་ཆེ་བའི་གི་ཆུ་ལམ་ཧོར་མུ་ཛི་ལབ་ཡ་འདི་གི་ཉེ་འགྲམ་ལ་བརྒྱབ་ཡོད་པ། ལྷག་པར་དུ་དེ་ནང་ལ་ཡོད་པའི་གི་ཨི་རན་གྱི་ད་མཚོན་ཆ་དང་དེ་འདྲ་ཡོད་ས་ལ་ཟེར་གི་རེད་པ། དེ་འདྲ་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ངོས་ནས་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་འབར་མདེལ་བརྒྱབ་རྒྱུ་དེ་གཙོ་བོ་དམིགས་ས་དེ་ག་ན་ཡིན་ཟེར་ཙམ་པ། དམིགས་ས་དེ་འདྲ་ཡིན་ན་གཅིག་དེ་ཨ་ནི་དེའི་གི་མཚོ་ངོས་ལ་ཡོད་པའི་གི་ཨི་རན་གི་བདེ་སྲུང་གི་ད་དམག་སྒར་ཡིན་ན་རེད། ག་རེ་ཡིན་ན་ད་དེ་འདྲ་གི་ཐོག་ལ་བརྒྱབ་རྒྱུ་དེ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན། ད་དེའི་གི་ཉེ་འཁོར་ལ་ཡོད་པའི་གི་ཁོ་རང་ཚོ་གི་ས་འོག་ལ་ཨ་ནི་ཅིག་ཡང་འབར་མདེལ་བརྒྱབ་ས་འདྲ་དང་། འབར་མདེལ་ཉར་ས་འདྲ་དང་། ད་དེ་འདྲ་གི་ཡང་དམག་གི་ལྟེ་གནས། དམག་མི་གི་ལྟེ་གནས་དེ་འདྲ་ཡོད་ས་རེད། ས་འོག་ལ། དེ་ཡིན་ཙམ་པ་དེ་ནང་ལ་གཉིས་ལ་ཨ་ནི་དམིགས་ནས་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་བཤད་བཤད་ཤག་དེ་ད་རེས་ཁོ་རང་ཚོ་གི་རྒྱབ་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་གོང་ཞུས་ལྟར་ད་རེས་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན། ད་འབར་མདེལ་ཧ་ཅང་གི་འཇིགས་སུ་རུང་བ་ཅིག་ཡིན་པ་དང་། དེ་ཡང་ཨ་མི་རི་ཀ་གིས་ད་ཨི་རན་དང་ཁོ་རང་ཚོ་བར་ལ་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་ཆེས་ཐོག་མར་བེད་སྤྱོད་གཏོང་བའི་གི་དམིགས་བསལ་གྱི་འབར་མདེལ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་དེ་ལ་ལྟ་བ་ཡིན་ན་ཁོ་རང་ཚོ་གི་དམག་འཁྲུག་དེ་རང་བཞིན་གྱི་ད་རྒྱ་སྐྱེད་ཧ་ཅང་གི་ཆེན་པོ་འགྲོ་གི་ཡོད་པ་ཨ་ནི་ཅིག་གསལ་པོ་ཅིག་ཤེས་ཐུབ་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་ད་མཚོན་ཆ་ཞེད་སྣང་ཚ་བོ་འདྲ་དང་། ད་འབར་མདེལ་མང་བ་འདྲ་རྒྱག་པ་ཡིན་ན། ད་དེ་གི་རང་བཞིན་ཤེས་ཐུབ་ཀྱི་ཆི་རེད་ཟེར་ན། དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་རྟགས་མཚན་འདྲ་བོ་ཞིག་སྟོན་ནས་ལབ་མི་རེད། དེ་ཡིན་ཙམ་པ་ད་རེས་ཨ་མི་རི་ཀ་གི་རྒྱབ་རྒྱུ་དེ་ཁོ་རང་ཚོ་དམག་འཁྲུག་ཁྲོད་ནས་ཆེས་ཐོག་མ་གི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་ཅིག་ཡིན་དུས། དེའི་གི་རང་བཞིན་གྱི་ཤེས་ཐུབ་ཡ་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་དེ་འཇིགས་སུ་རུང་བའི་གི་འབར་མདེལ་ཡིན་པའི་གི་དེའི་གི་ཁྱད་ཆོས་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན་གནད་འགག་ཆེན་པོ་རེད་བསམ་ས་དེ་རེད། དེ་ཡིན་ཙམ་པ་ད་དེ་ལ་ཡོངས་གྲགས་ཐོག་ནས་བཤད་བསྡད་ཆི་རེད་ཟེར་ཙམ་པ། ཨ་ནི་འདི་རེད་ཤག་ཁོ་གི་ཕའུན་ཌི་ལབ་ནས་ད་ད་ལྟ་ལྗིད་ཁོག་བརྩི་ཡ་ཅིག་གཙོ་བོ་དབྱིན་ཇིའི་རྒྱལ་ཁབ་ཏུ་དེ་ཚོ་བརྩི་ཡ་ཡིན་མི་འདུག་དེ་འདྲ་གི་ལྗིད་ཚད་5000ཚད་ཡོད་པའི་གི་ད་དེ་འདྲ་གི་འབར་མདེལ་ཅིག་ཡིན་པ་ཡོངས་གྲགས་ཐོག་ནས་ཁོ་ལ་བཤད་རྒྱུ་དེ་བང་ཁར་བྷ་སི་ཊར་བོམ་ལབ་ནས་དེ་འདྲ་ཅིག་ལབ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་ཡོང་འདུག་དེ་ཡིན་ཙམ་པ་འདིའི་གི་མིང་དེ་ལ་ལྟ་བ་ཡིན་ན་རང་བཞིན་ཤེས་ཐུབ་ཀྱི་ཆི་རེད་ཟེར་ཙམ་པ། ད་ས་འོག་ཏུ་དེ་ཚོ་གི་དོང་ལོང་མ་ཆི་ཟེར་གི་རེད། ཕུག་ནས་རྒྱབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་དེ་ད་རེས་ཀྱི་འབར་མདེལ་འདི་ལ་བོམ་འདི་ལ་ཡོངས་གྲགས་ཐོག་ནས་བཤད་བསྡད་རྒྱུ་དེ་འདི་རེད་ཤག GBU-72ལབ་ཡ་འདྲ་དང་། ཡང་མིན་ན་GBU-28ལབ་ཡ་གང་ལྟར་དེ་འདྲ་གི་ཨ་ནི་ཁོ་རང་གི་ད་ཨང་གྲངས་ཅན་གྱི་མིང་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་གི་ཁྱད་ཆོས་འདྲ་མ་སོང་ན་ཨ་ནི་ཅིག་གོང་དུ་ཞུས་པ་ནང་བཞིན་གྱི་ས་འོག་ལ་རྒྱབ་ཐུབ་ཡག་གི་དམིགས་བསལ་གྱི་ཁྱད་ཆོས་ལྡན་པའི་གི་འབར་མདེལ་ཅིག་བཟོས་བཞག་པ་ཡིན་དུས། ས་འོག་ནས་རྒྱབ་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ད་མི་ཊར་གི་ཐོག་ནས་ཚད་བལྟ་ཡོང་དུས་ག་ཚོད་ཚད་ས་འོག་ལ་མར་འགྲོ་ཐུབ་ཡག་གི་བཤད་གི་འདུག་ཟེར་ཙམ་པ། མི་ཊར་འདྲ་ཡིན་ན་ཕལ་ཆེར་30ཚད་འགྲོ་ཐུབ་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་བཤད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་དང་མཉམ་དུ་ད་ཁོ་གི་བཤད་སྲོལ་བྱས་པ་ཡིན་ན་ལྗིད་ཚད་ཀྱི་ཐོག་ནས་བཤད་ཡོང་དུས་ད་པའུན་ཌི་5000ཚད་ཟེར་ཡོང་དུས་ཚེ་ད་ལྟ་གི་ཀི་ལོ་ནང་བརྩིས་པ་ཡིན་ན། འདི་ཚད་ཅིག་སླེབས་ཀྱི་འདུག་ཆོད་གཏོང་བྱས་པ་ཡིན་ན། 2000ལྷག་ཚད་ཟེར་གི་རེད་པ། ད་གང་ལྟར་2268ཚད་ལྗིད་ཚད་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡོད་པ་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་ནི་ཁོ་གི་ ད་གོང་ཚད་འདྲ་དེ་གི་ཐོག་ནས་བཤད་པ་ཡིན་ན་རེ་རེ་ལ། ད་ལྟ་ཨ་མི་རི་ཀ་གི་སྒོར་མོ་ཐོག་ནས་གཞི་བཞག་ཡོང་དུས་208,000་ལྷག་ཙམ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་ད་རེས་འདི་500་ཅན་དེ་འདྲ་ཡིན་དུས། འདི་གི་ད་ཆི་ཟེར་གི་རེད། ཁྱད་ཆོས་འདྲ་ཟེར་ན་རེད། ཡང་ན་ཁོ་གི་དམིགས་བསལ་གི་ནུས་པ་དེ་འབྲིང་བ་འདྲ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་འབྲིང་བ་ཟེར་ཡོང་དུས་ཙམ་པ་ད་ཁོ་གི་ནུས་ཚད་དང་ཁྱད་ཆོས་དེ་ཚོ་འབྲིང་བ་སོགས་ད་ལྟ་དེ་ལས་ལྷག་ཚད་ཀྱི་དེ་ཚོ་ཡིན་ན་30000་ཚད་ཀྱི་པའུན་ཌི་དེ་འདྲ་ཡོད་པ། དེ་ལ་ཡོངས་གྲགས་ཀྱི་ཐོག་ནས་GBU-57་ནང་ནས་དེར་ཅིག་ལོག་འདུག་ད་དེ་ལས་དམའ་ཚད་དེ་ཚོ་ཡིན་ན་GBU-31B་ལོ་ཡ་དེ་འདྲ་གི་ཡོད་ས་རེད། དེ་ཡིན་ཙང་མ་དེ་ཚོ་ལ་ལྗིད་ཚད་2000་ཚད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་འདུག་དེ་དང་མཉམ་དུ་ད་ལྟའི་ཁུར་ཐུབ་ཡག་གི་ད་དམག་གི་གནམ་གྲུ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་ན་ད་ག་ཚད་དེ་འདྲ་གི་ཁུར་ཐུབ་གི་མེད་པ། ད་དེ་འདྲ་གི་ནང་ལོགས་ནས་གནམ་གྲུ་ཁུར་ཐུབ་ཡག་གི་ཁྱད་ཆོས་ངན་ཡག་ཤོས་འདྲ་ཟེར་ན་མི་འདུག་དེ་ཚོ་ཡིན་ན་ད་ལྟ་ཨ་མི་རི་ཀ་གི་B-2་སྤི་རིཊ་ལོ་ཡ། ད་དེ་ཚོ་ཡིན་དུས་དེ་ཚོ་གི་ནི་ད་ལྟ་གི་ལྗིད་ཚད་དེ་འདྲ་ཡིན་ན་30000་ཚད་གི་དེ་འདྲ་གི་འབར་མདེལ་དེ་ཚོ་ཁུར་ནས་བརྒྱབ་ཡ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་ད་རེས་ཀྱི་འབར་མདེལ་འདི་ཁུར་མཁན་འདྲ་ཡིན་ན་ཨ་མི་རི་ཀ་གི་གཙོ་བོ་དམག་འཐབ་ཀྱི་གནམ་གྲུ་འདི་རེད་ཤག Grumman B-1B་Lancer་ལོ་ཡ་འདྲ་དང་ཡང་མིན་ན་General Dynamic F། དེ་ནི་ཨང་གྲངས་དེ་111་གི་ཨ་ན་འདྲ་བ་གི་ལོ་ཡ་དེ་འདྲ་གི་ཁུར་ནས་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་ཨ་ནི་ཅིག་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།